སྔ་མ་གི་འཕྲོག་རྩོད་དེ་ཚོ་ཡག་ཞི་གནས་རེ་ཅིག་བསླངས་བྱས། ཨ་ནི་ཁ་ཁྱེར་བྱས་བྱས་སྔ་མ་དེ་འདྲས་དེ་འདྲས་བྱས་འདུག་བོད་པའི་གཉེན་ཉེ་ཅིག་དེ་མི་རིགས་གང་ག་ཡོད་རེད་ཨ། མི་རིགས་གང་ག་གོང་མ་ཚང་གི་ལྟད་མོ་དེ་འདྲས་ལྟོས་དང་། ཕ་བུའི་ནང་ཕན་ཚུན་གསལ་རེ་བྱེད་དགོས། དེ་མི་རིགས་གང་ག་ཡོད་རེད། འདས་པའི་ལོ་རྒྱུས་སློབ་གསོ་ལེན་བྱས་མ་འོངས་པ་གོམ་པ་ག་པར་སྤོ་དགོས་མེད་དེ་ལྟ་དགོས་ཀྱི་ཡོད་རེད་མ་གཏོགས། འདས་པའི་ཞེ་འཁོན་འཁོན་དུ་བཟུང་བྱས་ད་ལྟ་ཅིག་འདིའི་ནང་ལ་ཡང་སྙིང་ནད་བཟོ་ཅིག་བྱས་བྱས་དེ་བསྡད་ཡ་དེ་མ་རེད། དེ་འདྲས་ཡིན་པ་ཡིན་ཙང་། སྔར་གྱི་དུས་སུ་ང་ཚོ་བོད་མི་ནང་ཕན་ཚུན་ལ་ས་ཆ་འཕྲོག་རྩོད། ཆོས་བརྒྱུད་མི་མཐུན་པ་ལ་སོགས་པའི་འཁྲུག་རྩོད་མང་པོ་བྱུང་ཤག་སྟེ། སྐད་ཡིག་གི་གསེར་གྱི་ཐག་པ་ཆད་མྱོང་མི་འདུག་ད་ལྟའི་དུས་ལ་མ་གཏོགས་ཆད་མྱོང་མི་འདུག་ད་ལྟ་ཨ་མདོ་བས་བཤད་པ་དབུས་པས་གོ་གི་མི་འདུག་དབུས་པ་བས་བཤད་པ་ཁམས་པས་གོ་གི་མི་འདུག་སྤོ་བོ་གིས་བཤད་པ་ཚ་བོས་གོ་གི་མི་འདུག་ཚ་བོས་བཤད་པ་རྨོ་བོས་གོ་གི་མི་འདུག་བར་ལ་སྐད་ཡིག་གཞན་དག་ཞིག་གཡར་དགོས་ཀྱི། འདས་པའི་ལོ་རྒྱུས་ཀྱི་ཁྲོད་ལ་དེ་འདྲས་ཅིག་བྱུང་མི་འདུག་བོད་པ་ནང་ཕན་ཚུན་ལ་ཡང་ལོ་ཙཱ་བ་དགོས་ཡ་དེ་འདྲས་ཅིག་བྱུང་མི་འདུག་ད་ལྟའི་དུས་ལ་བྱུང་ཤག་བསམ་གཞིག་བྱེད་དགོས་རེད་པ། མི་སུ་འཛམ་གླིང་ཡར་རྒྱས་ཕྱིན་བྱས་ཞེ་པོ་ཅིག་དཔལ་ཡོན་ལྡན་པའི་དུས་རབས་ཡིན་ཟེར་གྱི། ང་ཚོ་བོད་པ་སྐད་ཡིག་བརླག་འགྲོ་བྱེད་ཀྱི། ག་རེ་བྱས་པ་རེད་ད། ད་ང་ཚོ་དྲ་བའི་སྒང་ལ་ཁ་རྒྱག་པ་ཞེ་པོ་བཤད་ཡ་མི་འདུག་གོ། མི་འདུག་ག། བྱས་ཙང་བརྡ་སྤྲོད་སློབ་སྦྱོང་བྱེད་དགོས། བརྡ་སྤྲོད་སློབ་སྦྱོང་བྱས་པ་ཡིན་ན་ད་གིན་གོང་གི་ཁྱད་ཆོས་ཆེན་པོ་འདི་གས་ཡོང་གི་རེད། སྐད་བརྡའི་བྱང་ཚད་གོང་མཐོར་བཏང་ཐུབ་ཀྱི་རེད། ཁྱེད་རང་གི་སྐད་ཆ་དེ་ངེས་པར་དུ་ཡི་གེ་དང་བར་ཐག་ཉེ་བོ་བཤད་ཐུབ་ཀྱི་རེད། སྐད་དང་ཡི་གེ་བར་ཐག་ཉེ་རུ་བཏང་། སྐད་དང་ཡི་གེ་བར་ཐག་ཉེ་རུ་བཏང་ཐུབ་ན་བོད་ཆོལ་ཁ་གསུམ་སྤྱི་སྐད་གཏན་འཁེལ་བྱེད་ཀྱི་རེད། བརྡ་སྤྲོད་སློབ་སྦྱོང་ཡག་པོ་བྱེད་ཐུབ་ན་སྔོན་གྱི་མཁས་པ་ཚོའི་བརྩམས་ཆོས་རིན་ཐང་ཅན་དེ་ཚོ་ལྟ་ཀློག་བྱེད་ཐུབ་ཀྱི་རེད། ཐོས་བསམ་སློབ་གཉེར་བྱེད་ཐུབ་ཀྱི་རེད། བརྡ་སྤྲོད་སློབ་སྦྱོང་ཡག་པོ་བྱེད་ཐུབ་ན་སོ་སོའི་སེམས་ཀྱི་དགའ་སྐྱོ་ཆགས་སྡང་དེ་ཚོ་ཡི་གེའི་སྒང་ལ་མར་འབྲེལ་ཆགས་པ་བྲིས་ཐུབ་ཀྱི་རེད། བརྡ་སྤྲོད་སློབ་སྦྱོང་ཡག་པོ་བྱེད་ཐུབ་ན་གཅིག་གིས་བཅུ་ལ་བཤད། བཅུས་བརྒྱ་ལ་བཤད། བརྒྱས་སྟོང་ལ་བཤད་བྱས་ང་ཚོའི་སྐད་ཡིག་འདི་མི་རབས་ནས་མི་རབས་མར་རྒྱུན་འཛིན་བྱེད་ཐུབ་ཀྱི་རེད། ཁྱད་ཆོས་འདི་གས་ཡོད་རེད། འདི་འདྲས་ཡིན་པ་ཡིན་ཙང་སི་ཏུ་པཎ་ཆེན་གྱི་ཞལ་སྔ་ནས། གྲགས་པས་འདི་གྱུར་ཡོན་ཏན་བྱེ་བའི་མཛོད། མཁས་པའི་ཁང་བཟང་རྩེ་མོར་འཛེག་འདོད་ན། བརྡ་དང་ཐ་སྙད་རྣམ་པར་སྦྱོར་བ་ཡི། འཛེག་སྐས་འདི་ལ་མི་བརྟེན་ཐབས་གཞན་ཅི། ཁྱེད་རང་མཁས་པ་ཆེན་པོ་ཆགས་ཀྱི་ཡིན་ཟེར་གྱི་ཡོད་རེད་པ། འཆད་རྩོད་རྩོམ་གསུམ་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་པ། བརྡ་སྤྲོད་ཀྱི་སྐས་འཛེག་འདི་ལ་མ་བརྟེན་པ། གྲགས་པས་འདི་གྱུར་ཡོན་ཏན་བྱེ་བའི་མཛོད་ཀྱི་མཁས་པའི་ཁང་བཟང་ལ་སླེབས་ཀྱི་མ་རེད་ཅེས་དེ་འདྲས་གསུངས་ཤག་བྱས་ཙང་བརྡ་སྤྲོད་སློབ་སྦྱོང་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་རྒན་ལགས་ཁོང་གི་དག་ཡིག་མཁས་པ་དགའ་སྐྱིད་འདི། ཕལ་ཆེར་ཁྱེད་རང་ཚོས་གཟིགས་མྱོང་ཡོད་ཀྱི་རེད། ཨ་ནི་པར་ཐེངས་བཞི་པ་རེད་ཤག་འདི་ག་ཚོད་ཡང་གཟིགས་མཁན་ཡོད་པ་དེ་སྐལ་པ་བཟང་པོ་རེད། དཔེ་དེབ་འདི་ཆ་བཞག་པ་ཡིན་ན་རྒྱལ་དབང་སྐུ་ཕྲེང་བདུན་པའི་གི་དྲུང་ཡིག་དབྱངས་ཅན་རོལ་པའི་འོ་མཚོ། ཁོང་གིས་བརྩམས་པ་རེད། ད་ཁོང་གི་མཚན་དངོས་ག་འདྲས་ཡིན་ན་ད་ལྟ་མཁྱེན་མཁན་ཞེ་དྲག་མི་འདུག་ཨ་ནི་རྩོམ་པ་པོ་མཆོག་ལ་གསུང་ཡ་ཡོད་ནའི་ད་ང་ཚོས་བཀའ་འདྲི་ཞུས་ཆོག་པ་བྱས། དཔེ་དེབ་འདི་ལྟ་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཡོད་རེད། ཡག་པོ་ཞེ་པོ་ཡོད་རེད། མི་འདྲ་བ་ཅིག་ད་ལྟ་ང་ཚོ་གཤམ་ལ་ཡ་རྩོམ་པ་པོ་ལ་བཀའ་འདྲི་ཞུས། རྒན་ལེ་ཝུན་ལགས་མཆོག་ཡ་དེ་ཕེབས་འདུག་ག་ད་བླ་མ་ཡོད་ཐོག་ལ་ཆོས་ཞུས་ཟེར་བ་ནང་བཞིན་བཀའ་འདྲི་དེ་ཞུ་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། དེ་གའི་ནང་ལོགས་ལ་ཡ་ར་ལ་བཏགས་རླ་དང་ས་ལ་བཏགས་སླ་དེ། འདོགས་ཅན་གྱི་གྲངས་ལ་ཡོད་པ་བྱས། མགོ་ཅན་གྱི་གྲངས་ལ་ཡོད་རེད། ར་ལ་བཏགས་རླ་དང་ས་ལ་བཏགས་སླ་མགོ་ཅན་ཡིན། དེ་ནས་དེའི་ནང་ལོགས་ལ་ཡང་ར་བཏགས་ཡི་གེ་དངོས་གནས་བྱས་ན་ར་བཏགས་ཡི་གེ་13ཙམ་ཅིག་ཡོད་རེད་པ། མཁས་པའི་དབང་པོ་རྡོ་རྗེ་སྐྱེས་བུ་ལགས་བྱས་ན་ར་བཏགས་ཡི་གེ་14ཙམ་ཅིག་ཡོད་རེད་པ། དེའི་ནང་ལ་ར་བཏགས་ཡི་གེ་10ཙམ་ལས་ཡོད་མ་རེད། 10ཙམ་ལས་ཡོད་མ་རེད། དེ་འདྲའི་ལ་སོགས་པ། ད་མཁས་པའི་དགོངས་གཞི་ཡོད་ཀྱི་རེད་པ་ཏན་ཏན། དེ་འདྲའི་ལ་གླེང་བྱས་རྩོམ་པ་པོ་ལ་བཀའ་འདྲི་ཞུས། རྒན་ལགས་མཆོག་ལ་བཀའ་འདྲི་ཞུས། མདོར་ན་ཐུན་མོང་འདིའི་འཛོམས་བྱས་ང་ཚོ་འཛོམས་ནས་འཛོམས་གོ་ཆོད་པ་ཞིག་དེ་འདྲའི་བྱུང་པ་ཡིན་ན་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་བྱས་ཙང་བརྡ་སྤྲོད་སློབ་སྦྱོང་བྱས་པའི་རིན་ཐང་། ཐུགས་རྗེ་གནང་། བརྡ་སྤྲོད་སློབ་སྦྱོང་བྱེད་ཐུབ་པ་ཡིན་ན་དགེ་མཚན་ཆེན་པོ་དེ་འདྲས་འདུག་ཅེས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་ཆེ།